ཨོ་དེ་ནས་འཇམ་དབྱངས་གཙོས་པའི་ད་ལྟ་འདི་ནང་གི་འདི་ལ་གཟིགས་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡང་རྦད་དེ་ད་འདི་འཇོག་ཡ་དེ་རྒྱུན་རིང་པོ་ཞེ་པོ་ཅིག་གི་རྗེས་ནས་བཞག་དགོས་སྐད་སོང་ཡང་དུས་ཚོད་སྟོང་པ་ཅིག་བྱུང་བ་དང་ལམ་སང་བཞག་གི་ཡོད། དགོངས་དག་ད་དགོངས་དག་ཐེངས་པ་གཉིས་ཞུ་ཡ་ཡིན། གང་ཡིན་ཟེར་ཙམ་པ། ཁ་སང་སྔོན་མ་གི་བི་ཌི་ཡོ་དེ་ནང་ལ་སི་ཊིལ་ཟེར་ཡ་དེ་ནི་རྦད་དེ་ད་ལྟ་བརྙན་དེ་མཇུག་བསྡུ་བཞག་འདུག་ང་ཡང་བསྐྱར་ལྟ་ཡ་བྱུང་མ་སོང་བ་དེ་ཅིག་ཙམ་པ། ད་ཅིག་ལྟ་དུས་ཙམ་པ་དེ་གི་སློབ་ཚན་དགུ་པ་དེ་གི་ད་གི་མིང་ཚིག་ཆ་ཚང་ཏག་ཏག་ཚང་མི་འདུག་ར། གཉིས་གསུམ་ཅིག་ལྷག་བསྡད་བཞག་དེ་ཅིག་ཙམ་པ་ད་སློབ་ཚན་དགུ་པ་དེ་གི་མཇུག་གི་མིང་ཚིག་མིང་ཚིག་ཟེར་བ་ར། མིང་ཚིག་གཉིས་གསུམ་ཅིག་ལྷག་རྒྱུ་དེ་ང་འགྲེལ་བཤད་ཅིག་བརྒྱབ། ཨ་ནི་དེ་རྗེས་ལ་ད་ཨ་ནི་སློབ་ཚན་10་པ་གི་སྒྲུང་དེ་འགོ་བཙུགས་ཡ་དེ་གི་ཐབས་ཤེས་བཏང་གི་ཡིན། ཨོ་དེ་ཅི་ད་ཁ་སང་སི་ཊིལ་ཟེར་ཡ་དེ་ནི་ལྷག་བསྡད་ཡོད་ཡིན་ཙང་ད་སི་ཊིལ་ཟེར་ན་ང་ཚོ་ད་དུང་ཟེར་ཡ་དེ་རེད་བ། བོད་སྐད་ནང་ལ་ད་ལྟ་ཨིན་ཇིའི་ནང་ནས་ཁོ་རང་ཨེཌ་ཝརབ་ཟེར་ཡ་དེ་རེད་འདུག་བ། ད་ཅི་ད་སི་ཊིལ་ཟེར་ཡ་དེ་ནང་དོན་ཨིན་ཇི་སྐད་ལ་ལབ་བཞག་ཟེར་དུས། Still is used when you say that a situation keeps going on. ད་སི་ཊིལ་ཟེར་ཡ་དེ་ཨིན་ཇིའི་ནང་ནས་འགྲེལ་བཤད་བརྒྱབ་པ་ཡིན་ན་གནས་སྟངས་ཅིག་མུ་མཐུད་དུ་འགྲོ་བསྡད་པ་དེ་འདྲ་ཅིག་ལ་སི་ཊིལ་ཟེར་ཅིག་ན་ཟེར་གི་རེད་ཟེར་ཡ་དེ། A situation keeps going on ལབ་ཙམ་པ་གནས་སྟངས་ཅིག་མུ་མཐུད་དུ་འགྲོ་བ་དེ་འདྲ་ཅིག་ལ་སི་ཊིལ་ཟེར་གི་རེད་ཟེར་གི་རེད་བ། འོ་དེ་འདྲ། They are still waiting in line to get ticket. ད་ཁོ་ཚོ་འཛིན་བྱང་དེ་རག་ཡག་གི་ཆེད་དུ་ད་ལྟ་འཁྲུག་ཡོད་རྒྱུ་དེ་ཆེད་དུ་འགྲོ་ཅིག་ལ་འགྲོ་དགོས་ཡོད་རེད། འོ་དེ་གི་འཛིན་བྱང་དེ་རག་ཡག་ཆེད་དུ་ད་དུང་སི་ཊིལ་ཟེར་རྒྱུ་དེ་རེད་བ། Waiting སྒུག་བསྡད་འདུག In line, in line བང་སྒྲིག་གིན་བང་གི་ནང་ལ་ར་བང་སྒྲིག་ནས་སྒུག་བསྡད་ཡོད་པ་དེ་འདྲ་ཅིག་ལ waiting in line ཟེར་རྒྱུ་དེ་ཆགས་ཀྱི་འདུག་བ། And taste ཟེར་དེ་བྲོ་བ་བྱེད། A taste is a flavor something makes in your mouth. ཁྱོད་རང་ཁ་ནང་ལ་ཨ་ནི་སླེབས་པའི་བྲོ་བ་དེ་འདྲ་ཅིག་ལ something makes ད་ཤིང་ཏོག་ཅིག་ཡིན་པ་ཡིན་ན་རེད། པི་ཛ་ཡིན་པ་ཡིན་ན་རེད། དེ་འདྲའི་ཅིག་གིས་ཁྱོད་རང་ཁའི་ནང་ལ་སླེབས་པའི་བྲོ་བ་ལ་ཟེར་གི་རེད་ཟེར་ར། དེ་གི་དུས་ད་taste ཟེར་དེ་noun ཅིག་བྱེད། མིང་ཅིག་བྱེད། ཨ་ནི the taste of the fruit has sweet. ད fruit ཟེར་དེ་ཤིང་ཏོག་རེད་བ། ཤིང་ཏོག་དེ་ལ་ཨ་ནི་མངར་མོ་གི་བྲོ་བ་འདུག་ཟེར་ཅིག taste བྲོ་བ་ཅིག Taste of the fruit ཟེར་ཙམ་པ་ཤིང་ཏོག་དེ་གི་བྲོ་བ was sweet. ཨ་ནི་མངར་མོ་རེད་ཟེར་ཅིག was ཟེར་དེ past tense རེད་བ། ད་ཁོ་ཤིང་ཏོག་དེ་ཟ་ཚར་བའི་རྗེས་ཀྱི་སྐད་ཆ་ཡིན་པའི་བཟོ་འདྲ་བོ་དེ་འདྲ་ཅིག་གོ་དགོས་ཀྱི་འདུག་འོ་taste ཟེར་བྲོ་བ་བྱེད། ཨ་ནི throw ཟེར་དེ་བྱ་ཚིག་རེད་འདུག throw ཟེར་དེ་གཡུག་པ་རེད་བ། To throw something is to use your hand and make it go through the air. ད་ད་ལྟ་འདི་ལ air ཟེར་དེ་ང་ཚོས་རླུང་ཟེར་དེ་ཆགས་ཀྱི་ཡོད་མ་རེད། air ཟེར་དེ་སྟོང་སང་མཁའ་དབྱིངས་འགྲོ། ནམ་མཁའ་འགྲོ་དེ་འདྲ་ལ་གོ་དགོས་རེད་བ། To go through the air. ཨ་ནི་ཁྱོད་རང་གི་ལག་པ་བེད་སྤྱོད་བཏང་ནས། Use your hand to make it. ཁྱོད་རང་ལག་པ་བེད་སྤྱོད་བཏང་ནས་ད་གཡུག་བྱ་དེ། it ཟེར་དེ་དེ་རེད་བ། གཡུག་བྱ་དེ་ཨ་ནི་ནམ་མཁའ་བརྒྱུད་ནས་འགྲོ་བཅུག་པ་ཟེར་འགྲོ། ད་བསྐོར་ནས་ཞིག་བསྐོར་རོགས། ད་རྡོག་རྡོག་གཡུག་པ་བྱས་དེ་རེད་བ། To throw something གང་ཡང་རུང་བ་ཅ་དངོས་གང་ཡང་རུང་བ་ཅིག་གཡུག་པ་ཡིན་པ་ཡིན་ན། གཡུག་པའི་སྐབས་ལ to use your hand ཁྱོད་རང་ལག་པ་བེད་སྤྱོད་བཏང་ནས་ཅ་ལག་དེ་ཨ་ནི་སྟོང་སང་བརྒྱུད་དེ་འགྲོ་བཅུག་གི་ཡོད་རེད་ཟེར་ཅིག་འོ་དེ་ཅིག through ཟེར་དེ་བརྒྱུད་ནས་རེད་བ། Go through air. འོ་དེ་ཅིག The pitcher can throw the baseball very fast. ད་བེ་སི་བོལ་ཟེར་ཡ་རྩེ་ཡ་ཅིག་ཡོད། གཅིག་གིས་སྤོ་ལོ་གཡུག་གཅིག་གིས་ཨ་ནི་ཕ་གི་ལ་ད་ཅིག་ལག་ཤུབས་འདྲ་བོ་ཅིག་གི་ནང་ལ་འཇུ་མཁན་ཅིག་ཡོད། འོ་དེ་ལ་གཡུག་མཁན་དེ་ལ་པི་ཆར་ཟེར་གི་འདུག་པི་ཆར་ད་བེ་སི་བོལ་དེ་གཡུག་མཁན་དེ་གིས་can throw གཡུག་ཐུབ་ཀྱི་རེད་ཟེར་བ། Can throw ཨ་ནི་གཡུག་ཐུབ་ཀྱི་རེད། The ball very fast. Ball ཟེར་དེ་སྤོ་ལོ་དེ་རེད་བ། སྤོ་ལོ་དེ་དཔེ་མགྱོགས་པོ་གཡུག་ཐུབ་ཀྱི་རེད། ཨོ་throw ཟེར་དེ་བྱེད་དེ་བེད་སྤྱོད་བྱེད། ཨ་ནི་wave ཟེར་དེ། ད་ང་ཚོ་འདི་རེད། པར་དེ་ཆ་ཚང་འདུག་ཨ། དེ་བྱེད་ཙམ་པ་འདི་རྦ་རླབས། འདི་པར་འདི་རྦ་རླབས། ཆུ་གི་རྦ་རླབས། A wave is a line of water that makes higher than the rest of the water. ད་ཆུ་གི་ཨ་ནི་ཆུ་ངོས་ཀྱི་ཆུ་གཞན་དག་ལས་མཐོ་བ་ཨ་ནི་འགུལ་སྐྱོད་རྒྱག་མཁན་གྱི་ཆུ་དེ་ལ་ནི་wave ཟེར་ཡ་རེད། The water of that moves higher. ཨ་ནི་ད་དཔེར་ན་རྒྱ་མཚོ་ཡིན་ན་རྒྱ་མཚོ་གི་ཆུ་ལྷག་མ་ལས་མཐོ་བ་ཨ་ནི་འགུལ་སྐྱོད་བཏང་མཁན་ཟེར་ན་རེད། དེ་འདྲ་ཅིག་ལ་ཨ་ནི་wave ཟེར་གི་རེད་ཟེར། ད་རྡོག་རྡོག་ང་ཚོ་wave ཟེར་དེ་ར་འཕྲོད་ན་འགྲིག་གི་འདུག་ཨ་ནི་རྒྱ་མཚོ་རྦ་རླབས་ཟེར་ཡ་འགྲོ་དེ་ཆུ་གི་ཆུ་རླབས་ཟེར་ཡ་འགྲོ་དེ་འདྲ་ལ་wave ཟེར་གི་འདུག་ཁོ་རང་མིང་ཚིག་བྱས། The water was filled with large blue wave. ད་དེ་རྒྱ་མཚོ་གི་མཚོ་ཆུ་དེ་ཡིན་པ་ཡིན་ན་རེད། ཆུ་དེ་ག་རེ་བྱས་བཞག་ཟེར་ཙམ་ཁེངས་བཞག་ཟེར་གྱི། ད་ལྟ་filled ཟེར་དེ་ཨ་ནི་ག་རེ་གིས་ཁེངས་བཞག blue waves. དེ་འདྲའི་གི་རྦ་རླབས་སྔོན་པོ་གིས་ཁེངས་བཞག་ཟེར་ཡ་འདྲ་ཅིག་ད་རླབས་ཆེན་པོ་ཅིག་བྱུང་བ་འདི་ཙམ་པ་ མཚོ་ཆུ་ཁོ་རང་ཆ་ཚང་རྦ་རླབས་ཀྱིས་ཁེངས་བསྡད་ཡ་འདྲ་ཅིག་འོ་དེ་འདྲ་ཅིག་རེད་བ། དེ་འདྲ་ཙམ་པ་ད་waves་ལབ་ཙམ་པ་ཨ་ནི་རྦ་རླབས་དེ་ཚོས་ཟེར་ཡ་འདྲ་ཅིག་རྦ་རླབས་དེ་ཡང་མང་ཆུ་གི་རྦ་རླབས་དེ་ཡང་མང་ཚིག་བརྒྱབ་ནས་རེད་བ། ད་གི་མཚོ་ཡིན་པ་ཡིན་ན་རྒྱ་མཚོ་ཡིན་ན་དེ་ཨ་ནི་རྦ་རླབས་སྔོན་པོ་གིས་ཁེངས་ཤག་ཟེར། large ཨ་ནི་རྦ་རླབས་སྔོན་པོ་དང་རྦ་རླབས་ཆེན་པོ་སྔོན་པོ་དེ་འདྲ་གིས་ཁེངས་ཤག་ཟེར་ཅིག་དེ་འདྲ་ཅིག filled ཟེར་ན་ཁེངས་པ་རེད་བ། large ཟེར་ན་ཆེན་པོ་བྱས། blue ཟེར་ན་ཚོན་མདོག་སྔོན་པོ་བྱས་རེད་བ། དེ་འདྲ་གིས་ད་རྦ་རླབས་སྔོན་པོ་གིས་ཁེངས་ཤག་ཟེར་ཅིག་ད་གཞི་ནས་ང་ཚོས་ཨ་ནི་སློབ་ཚན་དགུ་པ་དེ་གི་མིང་ཚིག་ཆ་ཚང་གཞི་ནས་ཚར་གྱི་རེད་བ། དེ་བར་དུ་ད་ལྟ་བི་ཌིའོ་སྔོན་མ་དེ་ནང་འགྲེལ་བཤད་བརྒྱབ་ཚར་ཤག་རེད་བ། ད་དེ་རིང་ངས་ཅིག་ལྟ་དུས་ཙམ་པ་མགོ་ནས་ཅིག་ལྟ་དུས་ཙམ་པ་དེ་བར་དུ་ཆེད་དུ་ད་ལྟ་མ་གཏོགས་ཧ་གོ་མ་སོང་། ད་ངས་འདི་གི་སྒང་ལ་སྒྲ་འཇུག་ཅིག་བྱ་ཅིག་བྱེད་ཡ་ཅིག་ཡོད་རེད་བ། དེ་ཡི་མཚམས་མཚམས་ལ་ཁོ་ཅིག་ཁོ་རང་རང་འགུལ་གྱི་དེ་འདྲ་ཅིག་མེད་ཡ་ཆགས་འགྲོ་བ་དེ་འདྲ་ཅིག་ཡིན་ས་རེད་རེད་བ། འོ་དེ་ལ་དགོངས་སེལ་ཞུ་བ་བྱས། འོ་དེ་ཕྱིན་ད་གཞི་ནས་མིང་ཚིག་20་ཡོད་རྒྱུ་དེ་གཞི་ནས་ཚར་ཡོད་རེད། ང་ཚོ་སློབ་ཚན་དགུ་པ་འདི་August་ནས་ཆ་ཚང་ད་དེ་གི་མཇུག་དེ་རིང་རང་རྫོགས་ཡོད་རེད། གསུམ་ལྷག་བསྡད་རྒྱུ་ད་ལྟ་ངས་གང་ལ་འོ་བཤད་ཚར་ཚར་ཡིན་པ་དེ་རེད། དེ་བྱས་ད་འདི་ལ་ཡང་ག་རེ་ལབ་དགོས་རེད་བསམ་པ། འདི་ནང་སྦྱོང་དེ་སོ་སོ་བྱེད་ཡ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ད་འདིར་དཔེར་ན་འདིར་བ་choose the right definitions བསམ་པ། ཨ་ནི་འགྲེལ་བཤད་འགྲིག་བསྡད་རྒྱུ་དེ་བདམས་ཤོག་ག་རེ་ལ་བདམས་ཤོག for the given word, for the given word བསམ་པ། ད་འདི་གི་waves་ཟེར་ཡ་དེ་གི་འགྲེལ་བཤད་མ་ནོར་བ་A རེད B རེད C་རེད་ག་རེ་བདམས་དགོས་དེ་བདམས་ཤོག་ཟེར་ཡ་དེ་རེད་བ། ད་དཔེར་ན་ད་waves་ཟེར་ཡ་དེ་གི་འགྲེལ་བཤད་དང་པོ་དེ་ཡིན་པའི་དབང་དུ་བཏང་ན་བདམས་པ་ཡིན་ན་to pass from physical life དེ་ཆགས་ཀྱི་མི་འདུག་བ། ད་ག་རེ་ཟེར་ན། to pass from physical life ད་ཅིག་ད་འདི་ག་རེ་ཟེར། physical life ཟེར་ཙམ་པ་ད་ཅིག་ད་འདི་ཅིག་འདི་ཟེར་དགོས་རེད། བརྒྱུད་ནས་འགྲོ་བ། ག་རེ་བརྒྱུད་ནས་འགྲོ་བ་ཟེར་ཙམ་པ་ད་གཟུགས་ཅན་གྱི་འདི་ཅིག་གང་ཟག་ཟེར་ན་རེད། ད་ཅིག་འདི་འདྲ་ཅིག་བརྒྱུད་ནས་འགྲོ་བ་ལ་ཨ་ནི་physical life ཟེར་གི་རེད། འོ་ད་འདི་ཆགས་ཀྱི་ཡོད་མ་རེད། ད་འདི་གི་wave་ཟེར་ཡ་དེ་ག་བ་ལ་ཟེར་དགོས་ཀྱི་རེད་ཟེར་དུས་ཙམ་པ་ད་སྒང་ནས་འགྲེལ་བཤད་བརྒྱབ་པ་ནང་བཞིན་གྱི། ད་འདི་ཚོའི་ནང་ནས་ད་དཔེར་ན་འདི་B་འདི་ཡིན་པ་ཡིན་ན་འགྲིག་གི་མི་འདུག་ག་ཟེར་ན་salt water that surrounded land ཨ་ནི་སྐམ་ས་བསྐོར་བསྡད་པའི་ཆུ་ལ་ཟེར་དགོས་རེད་ཟེར་ཏེ། སྐམ་ས་བསྐོར་བའི་ཆུ་ཅིག་ཆགས་ཀྱི་ཡོད་མ་རེད་བ། འོ་དེ་ཅིག་ཙམ་པ་ད་དེ་ཆགས་ཀྱི་ཡོད་མ་རེད། ད་རང་བཞིན་གྱིས་a rising line of water ད་C་དེ་ཆགས་བསྡད་འདུག C་ཆགས་འདུག་ག rise ཙམ་པ་ཡར་འཕགས་པ་མཐོ་རུ་ཡོང་བ་དེ་འདྲའི་line of water ཨ་ནི་ཆུ་གི་རྒྱུན་གཅིག་དེ་ཨ་ནི་མཐོ་རུ་འཕགས་བསྡད་པ་དེ་འདྲ་གི་ཆུ་གི་རྒྱུན་གཅིག་ལ་ཟེར་གི་རེད་ཟེར་ཙམ་པ་ད་ཨ་ནི་རྦ་རླབས་འདི་ཏག་ཏག་བརྒྱབ་བསྡད་འདུག་འོ་དེ་འདྲ་འདྲ་བོ་བདམས་སྟངས་དེ་འདྲ་འདྲ་བོ་ཅིག་རེད་ད། དཔེར་ན་དང་པོ་དེ་མ་རེད། ག་རེ་ཡིན་ལབ་ན་ཅིག་ཨ་ནི་གང་ཟག་འདྲ་བོ་དེ་འདྲའི་གཟུགས་ཅན་དེ་འདྲའི་གི་ཅིག་ནས་བརྒྱུད་ནས་ཕྱིན་པ་རེད་ཟེར་ཡ་ཅིག་དེ་ཆགས་ཀྱི་ཡོད་མ་རེད་བ། འོ་དེ་ད་ནང་བཞིན་གྱི་B་འདི་ཡང་ཆགས་མི་འདུག་བ། གང་ཟེར་ན་ཨ་ནི་སྐམ་ས་གི་མཐའ་ལ་བསྐོར་བའི་ཨ་ནི་ཚྭ་ཆུ་ལ་ཟེར་གི་རེད། དེ་རྒྱ་མཚོ་ལ་འགྲོ་གི་འདུག་བ། འོ་ད་དེ་land in the middle of water ཟེར་ཡ་དེ་ཡང་ཨ་ནི་ཆུ་གི་དཀྱིལ་མ་ལ་ཡོད་པའི་ཨ་ནི་ས་ལ་ཟེར་གི་རེད་ཟེར། དེ་ལ་འགྲིག་དེ་ཡང་འགྲིག་གི་མི་འདུག་བ། དེ་རྒྱུ་ཙམ་པ་ད་C་དེ་ཏག་ཏག་བསྡད་འདུག་བ། rise ལ་ཙམ་པ་ཡར་འཕགས་པ། line of water ཨ་ནི་ཆུ་གི་རྒྱུན་གཅིག་ཆུ་གི་ཨ་ནི་ད་རླབས་གཅིག་ཟེར་ན་རེད། དེ་འདྲ་ཡར་མཁའ་ལ་འཕགས་བསྡད་པ་དེ་འདྲ་ཅིག་ལ་ཨ་ནི་ཏག་ཏག་བསྡད་བསྡད་གི་འདུག་འོ་སྤྱིར་བཏང་དེ་འདྲ་རེད། དེ་འདྲ་བྱེད་དུས་དེ་གི་ག་རེ་ཕན་གྱི་རེད་ཟེར་དུས་ཙམ་པ་ད་མིང་ཚིག་འདི་ཏག་ཏག་ཅིག་ཤེས་འདུག་ཨ་ནི་འགྲེལ་བཤད་ཀྱི་ནང་ནས་ར་འཕྲོད་ཀྱི་འདུག་འོ་ད་ར་མ་འཕྲོད་ན་ག་འདྲ་ཅིག་ད་དཔེར་ན་འདིའི་ནང་ནས་མ་འཕྲོད། འདི་ཡང་མ་འགྲིག་གཞན་པ་དེ་མ་འགྲིག་དུས་ཙམ་པ་གཅིག་ལྷག་ཡོང་དུས་ཙམ་པ་ཡང་ཁོའི་འགྲེལ་བཤད་དེ་ཡང་ངོས་ཟིན་པ་ཆགས་ཡ་གཅིག་དང་། ཨ་ནི་འགྲེལ་བཤད་དེ་ཚོ་ཤེས་བྱ་དེ་ནང་ABC་དེ་ཚོ་འགྲེལ་བཤད་ཤེས་བྱ་གོ་བ་ཨ་ལོན་གཅིག་ལྟ་དུས་ཙམ་པ་ཡང་དེའི་ཞོར་ལ་ཡང་མིང་ཚིག་གཅིག་སྦྱང་འགྲོ་ཡ་ལ་སོགས་པའི་exercise་བྱེད་ལ་ཕན་ཐོགས་ཞེ་པོ་ཅིག་འདུག་འོ་དེ་འདྲ་ཅིག་རེད། དེ་ནི་exercise་དེ་ཡང་ཁྱེད་རང་ཚོ་རྣམ་པས་བྱེད་ཡ་བྱེད། དེའི་འོག་དེ་ཚོ་གཅིག་པ་གཅིག་རྐྱང་རེད་ཤག་རེད་བ། ཁ་བསྐང་ཡ་དང་དེ་ཚོ་ཡང་གཅིག་པ་གཅིག་རྐྱང་རེད། ད་འདི་ནང་ལ་ག་རེ་འདུག་Choose the word that is a better fit for each sentence. ད་འདི་གི་ཚིག་གྲུབ་འདི་ཚོའི་ནང་ལ་འཚམ་ཤོས་ཀྱི་ཚིག་དེ་བདམས་ཤོག་ཟེར། དཔེར་ན་wave་ཟེར་ཡ་དང་beach་ཟེར་ཡ་གཉིས་ཀྱི་ཚིག་གྲོགས་འདི་ནང་ག་རེ་ག་རེ་འཚམ་པ་འདུག་དཔེར་ན་རེད་བ། I like to play on the beach ལ་ཡག་པོ་འདུག I like to play on the waves རེད་བ། ད་play་ཟེར་ཙམ་པ་རྩེད་མོ་རྩེ་བ་རེད་བ། དེ་ཙམ་པ་ད་ང་མཚོ་འགྲམ་ལ་རྩེད་མོ་རྩེ་ཡ་དགའ་བོ་ཡོད་ཟེར་ཡ་དེ་འཚམ་ཤོས་ཆགས་ཀྱི་ཡོད་རེད་བ། འོ་དེ་ནང་བཞིན་གྱི་ད་ཡང་ད་ལྟ་འདི་ནང་ལ་ཨ་ནི་ཚིག་གྲུབ་དེ་ཁ་བསྐང་དུས་ཙམ་པ་ག་རེ་འཚམ་པ་འདུག་འོ་དེ་གདམ་དགོས་ཡ་གཅིག་བྱས། འོ་སྤྱིར་བཏང་དེ་འདྲ་ཅིག་རེད་ཤག་དེ་ཡང་ཡིན་གཅིག་མིན་གཅིག་བྱས་ན་གལ་ཆེན་པོ་ཆགས་ཀྱི་འདུག་རེད་བ། འོ་དེ་ཅི་ཙམ་པ་ད་ངས་ཡང་འདི་འདྲ་ཞོར་ལ་ཅིག་བཤད་པ་ཡིན་ན། ད་ལྟ་འདི་PDF་འདི་ད་ལྟ་དེབ་འདི་མིང་ལ་འདི་ཡིན་པ། 4000 Essential Words ཟེར་གྱི་དེ་ཡིན་པ། འོ་དེ་ཨ་ནི་འདི་ཁྱོད་རང་ཚོ་འདི་འཕྲུལ་དེབ་རག་གི་རེད། ཨ་ནི་དྲ་ཐོག་ལ་འཕྲུལ་དེབ་རག་གི་རེད་རེད་བ། དེ་གི་རྩ་ནས་ཏག་ཏག་རག་གི་རེད། དེ་བྱས་ནས་ད་ལྟ་ང་ཚོ་འགྲོ་བསྡད་ཡ་དེ་4000 Essential Words ཟེར་ཡ་དེ་གི་དེབ་དང་པོ་དེ་བྱས། ཨ་ནི་ཤོག་གྲངས་ག་བ་ལ་འགྲོ་བསྡད་ཡོད་རེད་ཟེར་དུས་ཙམ་པ་ཤོག་གྲངས་59་ལ་འགྲོ་བསྡད་འདུག་འོ་དེ་རེད་ད། འོ་ད་གཞི་ནས་ང་ཚོ་སློབ་ཚན་དགུ་པ་དེ་གི་སློབ་ཚན་དགུ་པ་དང་འབྲེལ་ཡོད་ཀྱི་ཨ་ནི་སྒྲུང་དེ་མགོ་སེམས་ཀྱི་ཡིན། ད་སྤྱིར་བཏང་བྱས་པ་ཡིན་ན་དེ་རིང་སློབ་ཚན་དགུ་པ་དང་འབྲེལ་བའི་ཨ་ནི་སྒྲུང་དེ་འགོ་བཙུགས་དགོས་ཡ་ཆགས་བསྡད་ཡོད་རེད་དེ། ད་གང་ནས་སློབ་ཚན་དགུ་པ་གི་མིང་ཚིག་ཁ་ཤས་ལྷག་བསྡད་ཡོད་དུས་ཙམ་པ་མིང་ཚིག་དེ་ཚོ་འགྲེལ་བཤད་གཅིག་བརྒྱབ་ཞོར་ལ་ཨ་ནི་དེ་གི་ནང་སྦྱོང་བྱེད་སྟངས་དེ་འགྲེལ་བཤད་གཅིག་བརྒྱབ། དེ་བྱས་ནས་ད་གཞི་ནས་ང་ཚོ་སློབ་ཚན་དགུ་པ་དང་འབྲེལ་ཡོད་ཀྱི་སྒྲུང་དེ་འགོ་བཙུགས་དགོས་རེད། འོ་དེ་བྱས་ཙམ་པ་ད་འདིར་བཞག The Starfish། Starfish ཟེར་ཙམ་པ་ང་ཚོ་མཚོ་ཉ་སྐར་མ་འདྲ་བོ་དེ་འདྲས་ཅིག་ཟེར་གྱི་འདུག་གང་ལྟར་ཅིག་རྒྱ་མཚོའི་ནང་ལ་ཡོད་རྒྱུ་གི་ད་འབུ་སྲིན་ཟེར་ན་རེད། ཉ་རིགས་ཟེར་ན་འདྲ་ཅིག་སྐར་མ་གི་བཟོ་ལྟ་ཡོད་རྒྱུ་དེ་འདྲས་ཅིག་ཡོད་བ། འོ་དེ་འདྲ་ལ་Starfish། དེ་གི་འབུ་སྲིན་དེའི་མིང་ལ་Starfish། ང་ཚོ་བོད་པས་དེ་ལ་མཚོ་ཉ་སྐར་མ་འདྲ་བོ་ཡང་ཅིག་དེ་འདྲས་ཅིག་ཟེར་གྱི་འདུག་བསམ་སོང་ར། དེ་ཙམ་པ་རྣམ་པ་ཚོ་དེ་འདྲ་མཐོང་མྱོང་ཡོད་རེད། ཡང་ན་པར་དང་དེ་འདྲས་ཡང་མཐོང་གི་རེད། ད་དེ་ཉ་ཟེར་ན་འབུ་ཟེར་ན་དེ་ར་མ་འཕྲོད་པ་ཡིན་ན་གལ་སྲིད་གུ་གལ་དེ་འདྲ་གང་འཚོལ་ཡིན་ན་པར་དེ་ཚོ་མང་ཐག་ཆོད་ཡོད་རེད་རོ། འོ་དེ་འདྲ་ཅིག་རེད། འོ་ད་དེ་པར་འཚོལ་མ་དགོས་ཐོག་ནས་འོ་གཅིག་བྱས་ན་ད་ལྟ་ང་ཚོ་འོག་ལ་འགྲོ་ཙམ་པ་དེ་གི་པར་ཡོད་ཀྱི་རེད། འོ་འདུག་ཨ་འདི་བུ་མོ་ཆུང་ཆུང་དེ་མིག་སྒང་ལ་བཞག་བསྡད་ཡ་དེ་Starfish ཟེར་དེ་དེ་རེད། འོ་དེ་དང་འབྲེལ་ཡོད་ཀྱི་སྒྲུང་ཅིག་ཡིན་པ་ཡིན་དུས་ཙམ་པ་ཁོ་རང་ཁ་བྱང་ལ་Starfish ཡིན་པ་བྱས། And last summer I took a trip to an island. ཨ་ནི་last summer ཟེར་ཙམ་པ་ད་ན་ནིང་དབྱར་ཁ་ཟེར་ཏག་ཏག་རྒྱག་གི་རེད་ང་ཚོ་ལ། སྤྱིར་བཏང་ནི་last ཟེར་ཙམ་པ་སྔོན་མ་ཟེར་འདྲ་ཅིག་རེད་བ། ཡིན་པ་ཡིན་ད་ང་ཚོ་ཕར་བསྒྱུར་ན་ཨ་ནི་ན་ནིང་དབྱར་ཁ། I took a trip to the island. ཨ་ནི་གླིང་ཕྲན་དེ་ལ་ཨ་ནི་ངས་ལྟ་སྐོར་ཅིག་ཕྱིན་པ་ཡིན། Took a trip ཟེར་ན་ཕྱིན་པ་ཡིན། Take past tense ན་took ཟེར་གི་རེད་བ། ལྟ་སྐོར་ཅིག་ཕྱིན་པ་ཡིན། I had a lot of fun. ང་དཔེ་སྐྱིད་པོ་བྱུང་སོང་། Fun ཟེར་ད་have fun ཟེར་གི་འདུག་ང་ཚོ། འོ་དེ་ཙང་ང་དཔེ་སྐྱིད་པོ་བྱུང་སོང་ཟེར་ཅིག། I sat and watched the waves and listened to the ocean. ཨ་ནི་I sat ལ་ང་མར་བསྡད་ནས་རེད་བ། Watched མར་བསྡད་ནས་བལྟས་པ་ཡིན། ག་བ་ལ་བལྟས་པ་ཡིན། Waves ཨ་ནི་རྒྱ་མཚོ་གི་རྦ་རླབས་དང་ཨ་ནི་མཚོ་སྒྲ་ལ་ཉན་པ། Listen to the ocean རེད་བ། རྒྱ་མཚོ་ལ་ཉན་པ་ཡིན་ཟེར་ཙམ་པ་ད་ང་ཚོ་བསྒྱུར་དུས་ཙམ་པ་མཚོ་སྒྲ་ལ་ཉན་པ་ཡིན་ཟེར་བ་རེད་བ། འོ་དེ་བྱས་ནས་ང་མར་བསྡད་ནས་ཨ་ནི་རྦ་རླབས་དང་མཚོ་སྒྲ་ལ་ཉན་པ་ཡིན། རྦ་རླབས་ལ་བལྟས་པ་དང་མཚོ་སྒྲ་ལ་ཉན་པ་ཡིན། I learned to identify birds རེད་བ། ད་འདི་ནི་learned ཟེར་དེ་ངས་སྦྱངས་བཞག་ཡིན་ཟེར་དགོས་མ་རེད། ངས་ཧ་གོ་སོང་ཟེར་ཡ་འདུག་རེད་བ། To identify ག་རེ་ཧ་གོ་སོང་། To identify ཨ་ནི་བྱིའུ་དེ་ཚོ་ངོས་འཛིན་བྱེད་སྟངས་ངས་ཧ་གོ་སོང་། Identify ངོས་འཛིན་བྱས་པ་ཡིན་པ། Birds. I discovered ཨ་ནི་ངས་དེ་ཤེས་རྟོགས་བྱུང་སོང་ཟེར་ཡ་འདྲ། ནམ་རྒྱུན་མཚམས་མཚམས་ལ་discover ཟེར་དུས་གསར་རྙེད་བྱུང་བ་འདྲ་ཅིག་རེད་རེད་བ། I discovered pretty things and enjoyed the taste of new foods. འོ་ད་དེ་ཙམ་པ་ད་discovered pretty things ཨ་ནི་ངས་དེ་འདྲའི་ད་ཅ་དངོས་དེ་འདྲའི་སྙིང་རྗེ་པོ་དེ་འདྲའི་ཨ་ནི་མཐོང་སོང་ཟེར་ཡ་འདྲ་ཅིག་དང་ཨ་ནི་རག་སོང་ཟེར་ཡ་འདྲ་ཅིག་དང་དེ་འདྲའི་ཡ་འགྲོ་གི་འདུག་རེད་བ། དེ་གཅིག་བྱས། ཨ་ནི་ཅ་དངོས་དེ་འདྲའི་ཨ་ནི་གསར་པ་དེ་འདྲའི་ཨ་ནི་རག་པ་དང་མཐོང་བ་དེ་འདྲ་བྱས། ཨ་ནི་enjoyed the taste of new food ཨ་ནི་ཟས་རིགས་གསར་པ་ཡོད། ཁ་ལག་གསར་པ་དང་མཚོ་འགྲམ་ལ་ཡང་ཙམ་པ་མཚོ་ཟས་དང་དེ་འདྲ་ཟ་རག་གོ་ཅི་རེད་བ། འོ་དེ་ཅི་ཙམ་པ་ད་enjoyed དཔེ་ཨ་ནི་ཅིག་སྐྱིད་པོ་བྱས་ནས་རོལ་མྱོང་འདྲ་བོ་བྱས། ཨ་ནི་མཉེས་པོ་གནང་དགོས། ང་ཚོ་ཁ་ལག་མཉེས་པོ་གནང་དགོས་ཟེར་འདྲ་ཅིག་ཡོད། དེ་བཟོ་འདྲ་ཅིག་ད་ཁ་ལག་གསར་པ་དེ་གི་བྲོ་བ་ལ་ཨ་ནི་ཅིག་དཔེ་ཅིག་རོལ་མྱོང་འདྲ་བོ་དང་སྐྱིད་པོ་བྱུང་སོང་ཟེར་འདྲ་དེ་འདྲ་ཅིག་enjoyed ལབ་ཙམ་པ་ད་རྡོག་རྡོག་ངེད་ཀྱི་མཚོ་ཟས་གསར་པ་དང་ཁ་ལག་གསར་པ་ད་མཚོ་ཟས་སྐད་ཆ་མི་འདུག་བ། ཁ་ལག་གསར་པ་དེ་འདྲ་ཟ་བ་ཡིན་ཟེར་དང་ཨ་ནི་ཟ་ནས་དཔེ་སྐྱིད་པོ་བྱུང་སོང་ཟེར་འདྲ་དེ་འདྲ་ཅིག་རེད་བ། འོ་དེ་འདྲ་ཅིག་ལ་enjoyed ཟེར་ཙམ་པ་ཟས་པ་ཙམ་མ་ཟད་ཟས་རྒྱུ་དེ་ལ་དཔེ་ཅིག་ཟས་པ་དེ་ལ་བརྟེན་ནས་དཔེ་དགའ་པོ་དང་སྐྱིད་པོ་བྱུང་བ་དེ་འདྲ་ལ་enjoyed ཟེར་རེད་བ། འོ་དེ་ཅིག་བྱས། It was a very nice time. It was a very nice time. ཨ་ནི་ག་རེ་འདི་ག་བ་འགྲོ་དགོས་རེད་ཟེར་ཙམ་པ་ད་འདི་གི་མོ་རང་ཨ་ནི་མོ་རང་ཡིན་ན་ཁོ་རང་ཡིན་ན་ད་བུ་མོ་ཆུང་ཆུང་དེ་ཚོ་མོ་རང་ཡིན་པའི་བསམ་ཚུལ་འགྲོ་གྱིན་འདུག་ད་ལྟ་འོ་དེ་ཙམ་པ་འདི་གི་ལྟ་སྐོར་དེ་ trip trip སྐོར་དེ་ལྟ་སྐོར་གྱི་དུས་ཚོད་དེ་དཔེ་ཡག་པོ་བྱུང་སོང་ཟེར། Very nice time. ད་དེ་ལྟ་སྐོར་གྱི་དུས་ཚོད་དེ་དཔེ་དུས་ཚོད་ཡག་ཅིག་རེད་ཤག་ཟེར། མོ་རང་ལ་མཚོན་པ་ཡིན་ན་ was a very nice time. འདི་ one evening I took a pleasant walk by the ocean. ར་ཨ་ནི་དགོང་དག་ཅིག་ལ་ I took a pleasant walk. Pleasant ནི་སྐྱིད་པོ་དང་ཨ་ནི་དགའ་པོ་དང་དེ་འདྲ་ཡོད་པ། ད་འདི་ག་རེ་ལ་འགྲེལ་བཤད་བརྒྱབ་ན་ walk ལ་འགྲེལ་བཤད་བརྒྱབ་ན་གོམ་པ་རྒྱབ་ནས་གོམ་པ་དེ་འདྲ་དཔེ་དགོང་དག་ཅིག་ལ་ནི་གོམ་པ་དེ་འདྲ་དཔེ་སྐྱིད་པོ་ཅིག་རྒྱབ་ཡིན། ག་བ་རྒྱབ་ཡིན། By the ocean. རྒྱ་མཚོའི་འགྲམ་ལ་དེ་འདྲའི་གོམ་པ་དཔེ་སྐྱིད་པོ་ཅིག་བརྒྱབ་ཡིན། ད་ལྟ་འདི་ pleasant ཟེར་ཏེ་ཨ་ནི་འཆམ་འཆམ་དང་གོམ་པ་རྒྱག་རྒྱུ་དེ་གི་དཔེ་སྐྱིད་སྣང་ཡོད་པ་དང་དེའི་སྐོར་གྱི་སྐད་ཆ་བཤད་ཀྱི་འདུག། When the waves come in. ཨ་ནི་མཚོ་རླབས་དེ་ཚོ་ཚུར་ཡོང་དུས་ཙམ་པ། Many starfish fell on the beach. ཨ་ནི་མཚོ་རླབས་ཚུར་ཡོང་དུས་ཙམ་པ་ཨ་ནི་མཚོ་ཉ་སྐར་མ་དེ་དེ་འདྲ་མང་པོ་ཅིག་ཨ་ནི་མཚོ་འགྲམ་ལ་ཟགས་ཡོང་གི་འདུག་ཟེར་བ། Fell on the beach. Some starfish went back into the water. ཨ་ནི་ད་ལྟ་མཚོ་ཉ་སྐར་མ་ཁ་ཤས་ཨ་ནི་མཚོ་གི་ནང་ལ་ཕར་རང་རྐྱ་འགྲོ་བཞག་གི་འདུག། Went back. འགྲོ་སོང་ཟེར་ཅིག། And they were safe. ཨ་ནི་མཚོ་ཉ་སྐར་མ་ཁ་ཤས་རྒྱ་མཚོའི་ནང་རང་རྐྱ་ཕར་འགྲོ་འགྲོ་བ་དང་ཨ་ནི་ཁོ་ཚོ་ཨ་ནི་བདེ་འཇགས་འགྲོ་རེད་ཤག། But other starfish were still on the sand. ཡིན་པ་ཡིན་ན་ཡང་མཚོ་ཉ་སྐར་མ་ཁ་ཤས་ཀྱིས་མུ་མཐུད་དུ་ད་མུ་མཐུད་དུ་ཨ་ནི་འདི་ལ་ལྷག་བསྡད་ཀྱི་འདུག། On the sand. ཨ་ནི་བྱེ་མ་སྒང་ལ་ཨ་ནི་མུ་མཐུད་ལྷག་བསྡད་ཀྱི་འདུག། ད་ཁ་ཤས་ནང་ལ་དེ་རྦ་རླབས་དང་མཉམ་དུ་ཕྱིར་འགྲོ་མ་ཐུབ་པ་ཆགས་ནས་ད་བྱེ་མ་སྒང་ལ་ལྷག་བསྡད་པ་དེ་རེད་ཟེར་གོ་ར། They would die if they did not get into the water. ཨ་ནི་ they ཟེར་ད་ལྟ་ they ཟེར་དེ་མཚོ་ཉ་སྐར་མ་དེ་ཚོ་ལ་ཟེར་གོ་ར། Starfish དེ་ཚོ་ལ། Starfish དེ་ཚོ་ would die ཤི་འགྲོ་གི་རེད། If གལ་སྲིད་ they did not get into the water. ཁོ་ཚོ་གལ་སྲིད་ཆུའི་ནང་ལ་རང་རྐྱ་འགྲོ་མ་ཐུབ་པ་ཡིན་ན་ཨ་ནི་ཁོ་ཚོ་ཤི་འགྲོ་གི་རེད་ཟེར་གྱི། There were many starfish on the beach that night. དགོང་དག་དེ་ལ། That night ཟེར་དགོང་དག་དེ་ལ་རོ། མོ་རང་འཆམ་འཆམ་འགྲོ་བའི་སྐབས་དེ་ལ་དགོང་དག་དེ་ལ་ཨ་ནི་ many starfish on the beach. མཚོ་འགྲམ་ལ་ཨ་ནི་མཚོ་ཉ་སྐར་མ་དཔེ་མང་པོ་འདུག། It made me sad. ཨ་ནི་མཚོ་འགྲམ་ལ་དེ་འདྲའི་གི་རྒྱ་མཚོའི་ནང་ལ་རང་རྐྱ་འགྲོ་མ་ཐུབ་པ་བྱས་ནས་མཚོ་ཉ་སྐར་མ་དེ་འདྲའི་མང་པོ་ལྷག་བསྡད་དེ་གིས་ང་དཔེ་སེམས་པ་སྐྱོ་བོ་བཟོ་སོང་ཟེར། སེམས་པ་སྐྱོ་ཡ་ཆགས་སོང་ཟེར། Made me. ཨ་ནི་ made me ཟེར་ཏེ་ཨ་ནི་ང་སེམས་པ་སྐྱོ་བཅུག་སོང་ཟེར་ཅིག་རེད་བ། But I knew I couldn't fix the problem. ཡིན་པ་ཡིན་ན་ང་སེམས་པ་སྐྱོ་བའི་སྐྱོ་བ་ཡིན་ན་ད་ངས་སེམས་པ་སྐྱོ་བ་ཙམ་མ་གཏོགས་ངས་དེ་གི་དཀའ་ངལ་དེ་དཔེ་ཅིག་ཆི་ཟེར་དགོས་རེད། ད་མེད་ཡ་ཟེར་ན་ fix ཟེར་ཙམ་པ་ fix problem ཟེར་ན་དཀའ་ངལ་དེ་མེད་སེལ་བཅུག་པ་རེད་བ། འོ་ནི་དཀའ་ངལ་དེ་སེལ་བཅུག་ཐུབ་ཀྱི་མེད་པ་ངས་ཤེས་ཀྱི་ཡོད་ཟེར་རོ། ག་ཅི་ན་མཚོ་ཉ་སྟོང་ཕྲག་མང་པོ་མཚོ་ཉ་ཟེར་སྐར་མ་དེ་འདྲ་སྟོང་ཕྲག་མང་པོ་མཚོ་འགྲམ་ལ་སོགས་ཙམ་པ་བུ་མོ་གཅིག་གིས་དེ་འགྱུར་བ་བཏང་ཐུབ་ཀྱི་མ་རེད། ཡིན་པ་ཡིན་ན་འགྱུར་བ་དེ་བཏང་མི་ཐུབ་པ་དཀའ་ངལ་དེ་བཅོས་མི་ཐུབ་པ་ངས་ཤེས་ཀྱི་ཡོད་ཟེར་རོ། I stepped very carefully so I did not damage them. ཨ་ནི་ stepped ལབ་ན་གོམ་པ་སྤོས་ནས་འགྲོ་བ་རེད། གོམ་པ་དཔེ་གཟབ་གཟབ་བྱས་ནས་སྤོ་འགྲོ་བ་ཡིན། Very carefully. ཨ་ནི་གོམ་པ་ཕྱིན་སོང་། དེ་འདྲ་བྱས་པ་ཡིན་ན་གོམ་པ་གཟབ་གཟབ་བྱས་ནས་སྤོས་ནས་སོང་བ་ཡིན་པ་ཡིན་ན། I did not damage them. ཨ་ནི་ངས་ཁོ་ཚོ་སྒང་ལ་བརྫིས་ནས་ཨ་ནི་ཁོ་ཚོ་ད་མཚོ་ཉ་སྐར་མ་དེ་ཚོ་ཨ་ནི་ད་ཅིག་ཆི་ཟེར་དགོས་རེད། སྤྱིར་བཏང་ནི་ damage ཟེར་ཅ་ལག་ད་དེ་ཚོ་ལ་ཅིག་ཆག་སྐྱོན་བཟོ་བ་དེ་འདྲ་རེད་བ། ཡིན་པ་ཡིན་ན་ད་མཚོ་ཉ་སྐར་མ་དེ་ཚོ་སྒང་ལ་བརྫིས་ནས་ད་ཁོ་སྒང་ལ་མཚོ་ཉ་སྐར་མ་དེ་སྒང་ལ་ shell ད་ལྟ་གི་འབུ་ཤུབས་འགྲོ་དེ་ཡོད་ཀྱི་ར། ཨ་ནི་ཁོ་ཚོ་གི་ཁོ་ཚོ་ལ་ནི་ཅིག་འབུ་ཤུབས་ད་དེ་ཚོ་འཕྲོ་བརླག་འགྲོ་བཏང་གི་མ་རེད། གཟབ་གཟབ་བྱས་ནས་སོང་བ་ཡིན་ན། གོམ་པ་གཟབ་གཟབ་བྱས་ནས་སྤོ་བ་ཡིན་ན། འོ་དེ་རེད་རོ། Then I saw a little girl. དེ་ནས་ངས་བུ་མོ་ཆུང་ཆུང་ཅིག་མཐོང་སོང་། Saw ཟེར་ཏེ་ see གི past tense རེད་བ། She was also sad about the starfish. མོ་ཡི་བུ་མོ་ཆུང་ཆུང་དེ་ཡང་ also ཟེར་ཡང་ཟེར་དེ་རེད་བ། དེ་ཡང་དཔེ་སེམས་པ་སྐྱོ་ཤག། ག་རེ་སྐོར་ལ་ཨ་ནི་མཚོ་ཉ་སྐར་མ་དེ་ཚོ་སྐོར་ལ་སེམས་པ་སྐྱོ་འདུག། གང་ཡིན་ཟེར་ན་ཁོ་གཉིས་ཀ་གི་ཨ་ནི་མཚོ་ཉ་སྐར་མ་དེ་ཚོ་མཚོ་འགྲམ་ལ་ལྷུང་ནས་བྱེ་མ་གི་ནང་ལ་ཨ་ནི་ཤི་གི་ཡོད་པ་མཐོང་དེ་རོ། འོ་དེ་ཅི་ཙམ་བུ་མོ་ཆུང་ཆུང་དེ་ཡིན་པ་ཡིན་ནས་སེམས་པ་སྐྱོ་ཤག། About this starfish. དེ་ཚོ་སྐོར་ལ་ཨ་ནི་ཉ་དང་མཚོ་ཉ་སྐར་མ་དེ་ཚོ་སྐོར་ལ་སེམས་པ་སྐྱོ་ཤག། I wanted to prevent all of them from dying. ངས་ག་རེ་བྱེད་སྙིང་བྲོ་གི་འདུག་ཟེར་ན་ prevent ལ་སྔོན་འགོག་བྱེད་པ། Of them from dying. ཁོ་ཚོ་རྦད་དེ་ཤི་ཡ་ལས་རྦད་དེ་སྔོན་འགོག་འདྲ་བྱེད་སྙིང་བྲོ་གི་འདུག་ཟེར་ཅིག་རོ། Prevent ཟེར་ན་སྔོན་འགོག་རེད། All of them མཚོན་ཉ་སྐར་མ་དེ་ཚོ་ཚང་མ་ཨ་ནི་ཤི་བ་ལ་ད་རྡོག་རྡོག་ངས་ཁོ་ཚོ་ཚང་མ་བཅོམ་སྙིང་བྲོ་གི་འདུག་ཟེར་ཡ་འདྲ་ཅིག་རེད་བ། ད་དོན་སྒྱུར་འགྲོ་གྱི་ན་དེ་འདྲ་རེད་བ། ཨ་ནི། She asked me if I could perhaps help her. ཨ་ནི་བུ་མོ་དེ་གིས་ང་ལ་སྐད་ཆ་དྲིས་གི་ཟེར་བ། ག་རེ་བྱས་ན་གང་འདྲ་དྲིས་གི་འདུག་ཟེར། If I could help her, perhaps, perhaps ལ་གཅིག་བྱས་ན། བུ་མོ་དེ་གཅིག་བྱས་ན་ཁྱོད་ང་ལ་རོགས་པ་བྱེད་ཐུབ་ཀྱི་རེད་ལབ་ནས་ང་ལ་སྐད་ཆ་དྲིས་གི་འདུག་ཟེར་ཅིག། To be frank, ཨ་ནི་སྐད་ཆ་དྲང་པོ་བཤད་ན་ཟེར་དེ་རེད་བ། Frank ཟེར་དེ་སྐད་ཆ་དྲང་པོ་བཤད་ན། I don't know, I don't think we can do anything, I said. ཨ་ནི་མོ་ལ་ངས་ལན་ག་རེ་བརྒྱབ་ཡིན་ཟེར་ན། དྲང་པོ་བཤད་ན་ང་ཚོས་འདིའི་སྐོར་ལ་མཚོན་ཉ་འདི་ཚོ་སྐོར་ལ་ཅི་གང་བྱེད་ཐུབ་ཀྱི་མ་རེད་ལབ་ནས་རོ། ཅི་གང་བྱེད་ཐུབ་རྒྱུ་མ་རེད་ངས་བསམ་གྱི་འདུག་ལབ་ནས་མོ་ལ་ལན་བརྒྱབ་ཡིན། སྐད་ཆ་བཤད་ཡིན་ཟེར་རོ། The little girl started to cry. བུ་མོ་ཆུང་ཆུང་དེ་ཨ་ནི་ངུ་ཡ་འགོ་བཙུགས་སོང་། She sat back against a rock and threw for a against a rock and thought for a while. བུ་མོ་དེ་ཨ་ནི་ rock རྡོ་གཅིག་ལ་རོ། རྡོ་གཅིག་ལ་ཁེན་ནས་ད་ལྟ་ against ལ་ sat རོ། མར་བསྡད་ནས་རྡོ་གཅིག་ལ་ཨ་ནི་དེ་ཁེན་ནས་ཟེར་གྱི་རོ། ང་ཚོ་རྒྱབ་བསྙེས་ནས། འོ་རྒྱབ་བསྙེས་ནས་ཨ་ནི་བསམ་བློ་ཏིག་ཙམ་བཏང་སོང་། For a while, for a while. འོ་ད་ནི་དུས་ཚོད་གང་འཚམ་ཅིག་ལ་མོ་རང་གིས་བསམ་བློ་ཅིག་བཏང་སོང་ཟེར་རོ། Finally, མཐའ་མ་དེ་ལ་ the emotion was gone. ཨ་ནི་མོ་རང་གི་ཚོར་སྣང་དང་མོ་རང་སེམས་པ་སྐྱོ་ནས་བསྡད་ཡ་ཅིག་ཚོར་བ་ཅིག་ཡོད་རོ། Emotion ཚོར་བ་ཡིན་པ། ཨ་ནི་ཚོར་བ་དེ་ཨ་ནི་ཡལ་སོང་ཟེར་རོ། ཅིག་ད་མེད་ཡ་ཆགས་སོང་ཟེར་རོ་ཅིག། She stopped crying. ཨ་ནི་མོ་ངུ་ཡ་མཚམས་བཞག་སོང་། བཞག་པ་དང་ stand up ཡར་ལངས་སོང་ཟེར་རོ། Then she picked up a starfish and threw it into the water. དེ་ནས་མོ་ཡར་ལངས་ནས་ཉ་ད་ལྟ་གི་མཚོ་ཉ་སྐར་མ་གཅིག་ཡར་ལེན་ནས་ pick up ལ་སྒྲུག་པ་རེད་བ། ཡར་བསྒྲུགས་ནས་ threw it into the water. ཆུ་ནང་ལ་གཡུགས་སོང་། ཨ་ནི། What are you doing? I asked her. ངས་མོ་ལ་ཁྱོད་ག་རེ་བྱེད་ཀྱི་ཡོད་ལབ་ནས་མོ་སྐད་ཆ་དྲིས་ཡིན། But she did not answer me. མོས་ང་ལ་ལན་གང་ཡང་རྒྱག་གི་མི་འདུག། She just threw as many starfish as she could. མོ་གིས་ཨ་ནི་གསེར་ཉ་ཁ་སང་མཚོ་ཉ་སྐར་མ་དེ་གང་ཐུབ་ཐུབ་ཀྱིས་མང་པོ་ཅིག་མོ་རང་གིས་གཡུག་ཐུབ་ཀྱི། མོ་རང་གང་ཐུབ་ཅི་ཐུབ་ཀྱིས་ཟེར་གྱི་ར། As many as fish as she, starfish as she could ཟེར་དུས་མཚོ་ཉ་སྐར་མ་གང་མང་མང་ཅིག་གིས་མོ་རང་གིས་གཡུག་གང་ཐུབ་བྱེད་ཀྱི་འདུག་ཟེར་གྱི། She just threw as many starfish as she could. མོ་རང་གིས་མཚོ་ཉ་སྐར་མ་དེ་གང་མང་མང་ཅིག་མོ་རང་གང་ཐུབ་བྱས་ནས་གཡུག་གི་འདུག་ཟེར་གྱི། You can't save all of them. ཨ་ནི་ངས་ག་ལབ་ནས་ཁྱོད་རང་གིས་མཚོ་ཉ་སྐར་མ་དེ་ཚོ་ཆ་ཚང་ཨ་ནི་སྐྱོབ་ཐུབ་ཀྱི་མ་རེད་ལབ་ངས་ལབ་ཡིན། She stopped to look at me. མོ་ཨ་ནི་མཚོ་ཉ་སྐར་མ་དེ་ཚོ་གཡུག་མཚམས་བཞག་ནས་རེད་བ། Stopped to look at me. ང་ལ་ལྟ་སོང་ཟེར། མོ་མཚོ་ཉ་སྐར་མ་དེ་ཚོ་གཡུག་མཚམས་བཞག་ནས་ང་ལ་ལྟ་སོང་ཟེར། མོས་ག་རེ་ལབ་ཀྱི་ན། No, I can't save them, all of them. ངས་ཐུབ་ཀྱི་མ་རེད་ཟེར་བ། ཁོང་ཚོ་ཆ་ཚང་ངས་སྐྱོབ་ཐུབ་ཀྱི་མ་རེད་ཟེར་མོས་ལབ་ཀྱི་འདུག་ཟེར། Then she picked up a very big starfish and said. དེ་ནས་མོས་གིས་མཚོ་ཉ་སྐར་མ་དཔེ་ཆེན་པོ་ཅིག་ཡར་བསྒྲུགས་ནས་ཨ་ནི་ག་རེ་ལབ་སོང་ལབ་དུས། But I can save this one. ཨ་ནི་མོས་ད་རེད་བ། ངས་ཆ་ཚང་ད་སྐྱོབ་ཀྱི་མ་རེད། ཡིན་ནའང་འདི་གཅིག་པོ་ངས་སྐྱོབ་ཐུབ་ཀྱི་རེད་ཟེར་ནས་མོས་ལབ་ཀྱི་འདུག། But I can save this one. And then she smiled and threw the starfish as far as she could into the water. ཨ་ནི་དེ་ལབ་ནས། Then དེ་ནས་ she smiled. མོ་གདོང་པ་ལ་འཛུམ་མདངས་ཅིག་ལངས་མངོན་ནས་ threw the starfish. ད་ལྟ་གང་གི་མཚོ་ཉ་སྐར་མ་ཆེན་པོ་དེ་ as far as she could. མོ་རང་གིས་ཐག་རྒྱང་རིང་པོ་གང་ཐུབ་ཐུབ་ཀྱིས་རྒྱང་རིང་པོ་ཅིག་ལ་གཡུགས་སོང་ཟེར་གྱི། Into the ocean. མཚོ་ནང་ལ་གང་ཐུབ་ཐུབ་ཀྱིས་རྒྱང་རིང་ས་ཐག་རིང་ས་ཅིག་ལ་གཡུགས་སོང་ཟེར་གྱི། འོ་དེ་རེད། ད་འདི་ནང་ནས་རེད་བ། བུ་མོ་དེ་སྐད་ཆ་ཨ་ནི་ཆ་ཚང་སྐྱོབ་མ་ཐུབ་ན་ཡང་ཨ་ནི་ཁ་ཤས་ཅིག་དང་གཅིག་གཉིས་ཅིག་གིས་ཨ་ནི་སྲོག་བསྐྱབས་པ་ཡིན་ན་ཡང་དེས་འགྲིག་གི་ཡོད་ཟེར་སྐད་ཆ་འདྲ་དེ་འདྲ་ཅིག་ཐོན་གྱི་འདུག། ད་སྒྲུང་འདི་གི་ཁྱད་ཆོས་ག་རེ་རེད་ཟེར་ཙམ་པ། ཁ་སང་ང་ཚོ་འགྲོ་ཚར་བའི་གི་ཐ་སྙད་ཆ་ཚང་འདི་ནང་ལ་སླེབས་བསྡད་ཡ་ཅིག། དེ་ཡང་ཚིག་གྲོགས་དང་སྦྱར་ནས་སླེབས་བསྡད་ཡ་ཅིག་གི་ཁྱད་ཆོས་འདྲ་བོ་དེ་འདྲ་ཅིག་རེད་རོ། ད་འདི་ལ་ starfish ཟེར་དུས་འགྲེལ་བཤད་ཅིག་བརྒྱབ་འདུག། An animal shaped like a star that lives in the water. ཨ་ནི་མཚོ་ནང་ལ་ཨ་ནི་འཚོ་སྡོད་བྱེད་པའི་གི་ཨ་ནི་འདི་ཅིག་རེད། ད་སེམས་ཅན་ཅིག་རེད། ཨ་ནི་ shaped like ཨ་ནི་བཟོ་ལྟ་དེ་ like a star ཨ་ནི་ སྐར་མ་ནང་བཞིན་གྱི་གཟུགས་ལྟ་ཡོད་རྒྱུ་གི་ཨ་ནི་འཚོ་གནས་སེམས་ཅན་ཅིག་རེད་ཟེར་འགྲོ་ཅིག་ད་བུ་མོ་འདི་གི་ཁེ་དེ་ཁྱོད་འདི་རེད་བ། འོ་དེ་ཕྱིན་ཙམ་པ་ད་དེ་རིང་སློབ་ཚན་དགུ་པ་དང་འབྲེལ་བའི་སྒྲུང་དེ་དུས་ཕྱིན་རྫོགས་པ་བྱེད་རོགས། དེ་ཅི་ད་མཐའ་མ་ཡང་ཁ་ཐུག་ཁོམ་ན་ཡང་ཅིག་བཞག་ཆོག་པ་བྱེད་ཟེར་ཅིག་ད། འོ་དུས་ཡིན་དུས་ཡིན་ཐུགས་རྗེ་གནང་།